གང་བྱེད་ཀྱི་འདུག་ཁྱེད་ཚོ། ནང་ལ་བསྡད་ཡོད། མི་གོམ་པ་རྒྱག་འདུག་ཨ་ལེ་ལེ་ལེ། ཨ་མ་བཏང་སོ་མི་འདུག་ཨ་དེ། དཔེ་ཡག་པོ། ཡ་ཐེ་ལེ་མ། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། བྲིས་འདུག་ནི་མ་ཐེ། དཀོན་མཆོག་འོད་གཙང་མ་ཆགས། དགེ་བ་བསགས། དགེ་བ་བརྒྱ་དང་སྟོང་འབུམ་བསགས། ཕྱེད་ཀ་ཙམ་ནི་མང་ན་སོ་སོ་རྡོ་ཡི་བཅད་ནས་ཐག་པ་ཁུག་དེ་གི་བྲིས་འགྲོ་འདུག་འདི་བཅུག་དང་ནི་འདི་མེད་དང་ང་འགྲོ། རྡོ་བཅད་པ་མེད་དང་སྐུད་པ་བཅད་འདུག་སྐུད་པ་རྡོ་བཅད། ལམ་འགྲོ་ས་ལ་བཙོག་པ་ཆགས་ཀྱི་འདུག་ཡ་ཟེར་ད་ཤ་མ་ད་དེ་ལས། ཤོག་རྒྱབ། ཡ་ཤོག་རྒྱབ། ཨ་ཡི་གེ་ཤུགས་ཡོད་རེད་ཅེས་འདི་ཚོ་ཨ་མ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 ། དགེ་བ་བརྒྱ་བསགས། རླུང་རྟ་ཅིག་བཏང་ཡང་རླུང་རྟ་ཅིག་གོ། ད་ཆེ་སོང་། རླུང་རྟ་ས་ལ་ཟ་རྒྱུ། རླུང་རྟ་ས་ལ་ཟ་རྒྱུ་ནི་ལགས་སོ། ཡ་ད་དེ་ལས། ཡ་ཡ་ཡ་ཡ། གཅིག་གཉིས་གསུམ། གཅིག་གཉིས་གསུམ། ཁྱེད་ཚོ་ཕར་མ་གཏོང་། མ་ད་རྩིག་པ་ལ་ཕར་མ་གཏོང་། ཚུར་ཤོག་ད། འོ་ཚུར་ཡོང་གི་རེད། གཅིག་གཉིས་གསུམ། ད་འགྲོ་མི་འདུག་ད་མི་འདུག་ད་འདི་ནི་ཅི་ཡང་མི་འདུག་མ་ད་ཚུར་འགྲོ་ཅང་སུ་མི་འདུག་ཨ་མ། ཚང་མ་ས་ལ་ཟ་ནས་མི་འགྲོ་སུ་མི་སྐད་མ་རྒྱག་ད། ཚང་མ་གཙང་མ་བཟོས་ཏེ་ནི་མ་ད། ད་ད་ཅོ་འདྲ་རེད་དཀོན་མཆོག་གསུམ། ད་དེ་ཚོ་ཡང་འདི་བཞག་ཡ་རེད། ཨ་འདི་ད་མེ་ལ་ཨ་འདི་བཀྲ་ཡོད་ད། ད་ཅོ། མེ་ལ་བཀྲ་རེད། ད་ཁོ་ཚོ་བུ་སུ་མི་གཏུབ་ཀྱི་ཡོད་རེད་ར་ཡ་ན། གོམ་ཆོག་ཤོད་ད་ད། རྒྱ་མི་སྐད་རེ་འདྲ་འདྲ་མ་རྒྱག་ལ་སྦྱང་ཡག་སྤྲོད་ཟེར། སྦྱང་ཡག་སྦྱང་ཡག་ཟེར་ནས། སྦྱང་ཡག་སྦྱང་ཡག་སྦྱང་ཡག་རྒྱལ་ཡོངས་ཀྱི་མི་ལ། ཅ་ཏི་ཅུག་ས་ན་ཅི་ཅུག་གོ་ཅི་ཅུག་གོ། རྒན་གོ་མང་ང་ཅིག་འདུག་ད་ང་རང་ཚོ་ག་རེ་རྒྱན་ཡིན་རེད། ཨ་ཅེ་སྒྲོལ་མ་ཅོག་པོ་རྒྱན་ཡིན་རེད། སྦྱང་ཡག་ཟེར་ན་དེ་ཐ་ལ། ཡིན་པ་ཆེ། ཀིས་གུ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 ། འདི་འདྲ་ཅི་མེད་ད་ཚ་ག་ཚ། མེག་ལོ་ག་ཅེ་ཁྱི་འགྲོ་ཡིན་ས་རེད་མེག་ལོ་ལ། ནུ་རུ་མ་ག་མ་ཁྱི་རེད། རླུང་རྟ་ཚང་མ་ཚར་དང་ཕན་ཡོད་བཅའ་ཤེས། རླུང་རྟ་དང་ག་ལེ་རེད། ནི་རླུང་རྟ་ཚང་མ་ས་ག་ལ་ཟ་དོ། ནི་ང་ཚོ་དེ་རླུང་རྟ་དེ་སྒང་ལ་བཏང་དོ། ད་འོ་ཡི་ས་ལ་ཟ་རྒྱུ་ཚང་མ་ཕར་བཏང་ཡོད། སྡིག་པ་ཟ་ཡི་ད་ད་མེ་བྲ་རྒྱ་ཡི་རེད། ད་ང་ཚོ་ད་དེ་རིང་ང་ཚོ་ཁྲོམ་དྲང་ཡི་ར་ཡི་མ་ར་ཚང་མ་གོ་ཆེ། ཚང་མ་བཟོས་དེ་ར། དེ་རིང་ཁྲོམ་མང་ན་འགྲིག་ཤེས་ད། དེ་སྒང་ལ་དེ་སྒང་ལ་འགྲོ་གི་འདུག་ཨ་ནི་སྡིག་པ་ཟ་རུ་རེད་ཤག་སྡིག་པ་ཟ་རུ་རེད། ང་ཚོ་རླུང་རྟ་འཐེན་རྒྱུ། ཡ། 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 ཆ་དེ། One, two, three. ད་ཕ་གི། དེ་ནི་ཕ་རྡོག་རྡོག་བྱས་བཀྱག་ནས་ཁྱེར་རྒྱུ་ཡ། ཁྱོད་ཚང་མ་ས་ལ་ཟ་དོ། ཡ་བཀྱག་ཝེ། བཀྱག་ལ་ཟ། ཤུགས་རྒྱབ་ཟེར་དེ་ལ་ཁར་རྒྱུགས་ཟེར་དུས་ཚོད། བླ་མ་མཁྱེན། ཨ་མ་ཨ་ཅེ་དེ་ཚོ་ཤུགས་དྲག་མ་འདུག་ད། ད་ཙེ་ཙེ་ཙེ་ལུག་ད་ཙེ་མོ་ཡི་ཤེས་བྱ། ལུག་རི་ནི་ལུག་ག་ལ་མ་ཤེས་ནི་མ། ཡང་རེ་ཟི་བྲོས་རུ་འདི་མ། ད་འདི་ག་འདི་ག་ཙང་ཅིག་ཡོད། ལག་པ་རྐང་པ་ཡོད་དུ་ཡོད། མེ་ལ་ཁ་ཤས་མེ་ཤེས་ཤེས། འོ་ཐུག་འདི་ག་ཙང་ཅིག་ཡོད། འདི་རེད་ང་ཚོ་གཞས་མ། འདི་གི་ཚེ་འདི་ཕག་གི་འདི་ལྟར་ཡ་ཀྱེ་ལ་ཡ་ཀྱེ་གོང་འཕེལ་ལ། ཆགས་སོང་། ཞིང་ཁ་བཙས་མ་རྒྱབ་རྒྱུ་རུ་ཆགས་སོང་། གཙང་མ་གཙང་མ་ཆགས་སོང་ར་དེ་ནས་དེ།